ལས་གནང་ཡོད་པ་དང་། ད་ལྟའི་ཆར་ཡུ་རོབ་དམིགས་བསལ་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་གནང་མུས་ཡིན། སྐུ་ངོ་སྐལ་བཟང་བསྟན་འཛིན་ལགས་ནས་དེའི་གསུང་བཤད་ཀྱི་བརྗོད་གཞི་གཙོ་བོ་དེ། བོད་རྒྱ་གྲོས་མོལ་དང་ཡུ་རོབ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགན་འཁུར་ཞེས་བརྗོད་གཞིའི་སྐོར་གསུང་བཤད་གནང་གི་ཡོད། གསུང་བཤད་ཀྱི་དུས་ཚོད་ང་ཚོས་དེ་གཏན་འབེབས་བྱས་པ་དེ་སྐར་མ་20བྱས། དེ་ནས་དྲི་བ་དྲིས་ལན་སྐར་མ་10བྱས། དེ་ནས་ང་ཚོས་གསོལ་ཇ་ཕར་གསན་དང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་སྲི་ཞུ་ལས་བྱེད་པ་རྒན་གཞོན་ཚང་མ་ལ་ཨ་ནི་ངས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་བོད་ཀྱི་ཆབ་སྲིད་ཉམས་ཞིབ་ཁང་ནས་དེ་རིང་གོ་སྐབས་དེ་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་གིས་འདས་པའི་གི་ལོ་མང་པོ་ཅིག་ནང་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་གླེང་སློང་བྱེད་ཡག་གི་ལས་འགུལ་ཅིག་གི་འགྲེལ་བཤད་སྐྱོན་དུས་སྒང་ལ་ངའི་བསམ་བློའི་ནང་ལ། འོ་རེད་བ། དེ་ཡང་བྱེད་པ་རེད་བ། འོ་རེད་བ། དེ་ཡང་བྱེད་པ་ཟེར། ད་ང་ཚོ་དཔེ་དེ་འདུག་སེ་དཔེ་ཕྱི་རྟིང་ལོག་བལྟས་པ་ཡིན་ན་ཅིག་གི་ལམ་ཁ་ཁག་པོ་ཅིག་དང་རིང་པོ་ཞེ་པོ་ཅིག་སྒང་འགྲོ་བཞག་བསམ་སོང་། ཕྱིན་བཞག་བསམ་སོང་། དེའི་ཐོག་ནས་ཨ་ནི་སྲིད་སྐྱོང་ནས་བཀའ་གནང་བ་ནང་བཞིན་བྱས་ཏེ། གཞི་རྩའི་ང་རང་ཚོ་གི་གནས་སྟངས་ཁག་པོ་ཞེ་དྲག་རེད། ཨ་ནི་སྲིད་སྐྱོང་ནས་གསུངས་པ་ནང་བཞིན་མི་འབོར་ཕྱོགས་ནས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་པ་ཡིན་ན་ཡང་གནས་སྟངས་ཁག་པོ་ཅིག་ནང་གནས་བསྡད་ཡོད་རེད་ཟེར། ཡིན་ན་ཡང་ལས་ཀ་བྱས་བཞག་པ་དང་རྒྱུ་འབྲས་ཐོན་བཞག་པ་དེ་ཚོ་དངོས་གནས་ཅིག་གི་སྲིད་སྐྱོང་གསུངས་པ་ནང་བཞིན་བྱས་ཏེ་ཧང་སང་དགོས་ཡག་གི་གྲུབ་འབྲས་རེད་བསམ་གྱི་འདུག་ལྷག་དོན་དུ་འཛམ་གླིང་འདི་ནང་ལ་ཚང་མས་མཁྱེན་གསལ་རེད། དཀའ་རྙོག་ཡོད་མཁན་ང་ཚོ་བོད་པ་གཅིག་པུ་མ་རེད། ད་ཁེངས་བསྡད་ཡོད་རེད། ལྷག་དོན་དུ་ང་ཚོ་གཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་གི་འབྲེལ་བ་བྱེད་མཁན་གྱི་ལས་བྱེད་པ་སུ་རེ་ཅིག་ཡིན་པ་ཡིན་ན། ད་ང་ཚོའི་གི་གྲོས་ཚོགས་ཀྱི་གྲོགས་པོ་དེ་ཚོ་ཐུག་ག་ཕྱིན་པ་ཡིན་ན་རེད། ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དེ་འདྲ་ཐུག་ག་ཕྱིན་པ་ཡིན་ན་རེད། ད་ཚང་མ་བྲེལ་བ་འཚུབ་འཚུབ་བྱས་ཏེ་ནི་བས་རྙོག་དྲ་གཅིག་ཤོག་གུ་གཅིག་ཁོ་ཚོའི་མགོ་ཁོ་ཚོའི་གི་ཅོག་ཙེ་སྒང་ལ་བཅད་དེ་འགྲོ་བསྡད་ཀྱི་ཡོད་པ་དེ་མཐོང་གི་འདུག་དེ་འདྲ་ཡིན་དུས་གོང་ལ་གནས་ཚུལ་དེ་འདྲ་ཅིག་འོག་ནས་ཨ་ནི་གྲུབ་འབྲས་དང་བྱས་རྗེས་འདི་ག་ཙམ་ཅིག་བྱེད་ཐུབ་པ་དེ་ང་ཚོ་ལ་སྙིང་སྟོབས་སྤྲད་དགོས་རེད་བསམ་གྱི་འདུག་རེ་བ་སྤྲད་དགོས་རེད་བསམ་གྱི་འདུག་དེ་གཅིག་གི་རྒྱུ་མཚན་གཅིག་ལ་བལྟས་ཏེ་བོད་པ་ལ་ནུས་པ་གཅིག་དང་ཤུགས་གཅིག་ཡོད་པའི་གི་རྟགས་མཚན་ཆེན་པོ་རེད་བསམ་གྱི་འདུག་ད་ནུས་པ་དེ་ད་ལྟ་ཡང་བསྡད་དེ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྟངས་ཡིན་ན་ཡང་བོད་ཀྱི་དཀའ་རྙོག་དེ་སེལ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་ཡིན་ན་ཡང་ང་ཚོའི་གི་ནུས་པ་དེ་གནས་ཡོད་དུས་སྒང་ལ་ཨ་ནི་ལྷག་དོན་དུ་ལས་བྱེད་ལོ་གཞོན་པ་དེ་ཚོ་ཡིན་ན་ཡང་ཅིག་གི་སྔོན་མ་བྱས་བཞག་པ་གི་ཅིག་གི་གནས་སྟངས་ཁག་པོ་ཅིག་འོག་ལ་འབད་བརྩོན་བྱས་ཏེ་གྲུབ་འབྲས་འདི་འདྲ་ཅིག་ཐོན་ཡོད་དུས་སྒང་ལ་དེང་སང་ལས་བྱེད་ཀྱི་ཤེས་ཡོན་ཡིན་ན་རེད། མཐུན་རྐྱེན་ཡིན་ན་རེད། ག་ལ་གང་འཚམ་ཅིག་གི་ཡར་ཕྱིན་བཞིན་ཡོད་རེད། དེ་འདྲ་ཡིན་ཙང་དེ་ལས་ལྷག་ཙམ་ཅིག་གི་ནུས་པ་ཐོན་ཡག་གི་གཞི་རྩ་ཅིག་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད་ཤག་བསམ་འདུག་ལྷག་དོན་དུ་ང་རང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་སུ་གི་ཨ་ནི་ཅིག་གི་སེམས་ཤུགས་དང་ཨ་ནི་སྙིང་སྟོབས་ལྷག་བསམ་འདི་ད་ ད་དཔེ་སྔོན་མ་1980ནང་ལྟ་བུ་དང་90ནང་ལྟ་བུ་དང་བརྩིས་པ་ཡིན་ན་དེང་སང་དེ་གསལ་རུ་ཞེ་པོ་ཅིག་ཕྱིན་ཡོད་རེད། བོད་ནང་ལོགས་ནས་ཅིག་བོད་མི་རྣམས་ལ་ལྷག་བསམ་དང་སྙིང་སྟོབས་དང་ག་ཚོད་ཡོད་པ་དེ། དེ་ང་རང་ཚོ་གཅིག་པོ་གིས་གསལ་པོ་ཅིག་རྟོགས་ཐུབ་པ་གཅིག་པོ་མ་རེད། རྒྱལ་སྤྱིའི་ནང་ལ་ཡིན་ན་ཡང་དེ་གནས་ཚུལ་གསལ་པོ་ཞེ་དྲག་ཆགས་བཞིན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོ་ལ་གོ་སྐབས་དེ་ད་ལྟ་ཡིན་ན་ཡང་བཟང་རུ་ཕྱིན་ཡོད་རེད་ཟེར། སྐྱོ་རུ་ཁྱོན་ནས་ཕྱིན་ཡོད་མ་རེད། དེ་གཞི་ལ་བཞག་སྟེ་ནི་ང་ཚོ་འབད་བརྩོན་གནང་ཐུབ་པ་ཡིན་ན། གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ངས་ད་ལྟ་ང་རང་བཤད་ཡ་དེ་ག་ལ་ཚུར་ཡོང་བ་ཡིན་ན། ད་ལྟ་ཅིག་སྐུ་ངོས་གསུངས་པ་ནང་བཞིན་རེད། ད་ག་འདྲ་ཅིག་བོད་ཀྱི་དཀའ་རྙོག་དེ་དང་གི་ངོ་བོ་དེ་གསལ་པོ་ངོ་བོ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གང་ལྟར་བོད་ཀྱི་དཀའ་རྙོག་དེ་ཆབ་སྲིད་ཀྱི་རྩོད་རྙོག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་བོད་ཀྱི་དཀའ་རྙོག་སེལ་ཡ་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་ཆབ་སྲིད་ཀྱི་ལམ་ཅིག་གི་ཐོག་ནས་སངས་ཐུབ་པ་ཅིག་དགོས་ཀྱི་རེད། དགོས་ཀྱི་ཡོད་རེད། ད་ད་གིན་ཞུས་པ་ནང་བཞིན་བྱས་ཏེ་དཀའ་རྙོག་ཡོད་མཁན་དང་རྩོད་རྙོག་ཡོད་མཁན་བོད་པའི་གི་བོད་ཀྱི་གནད་དོན་གཅིག་པོ་མ་རེད། འཛམ་གླིང་ནང་མང་པོ་ཡོད་རེད། སྔོན་མ་ཡང་བྱུང་བསྡད་ཡོད་རེད། ད་ལྟ་ཡང་མང་པོ་ཡོད་རེད། ཨ་ནི་དེ་ཚོའི་གནས་ཚུལ་ལ་གཟིགས་པ་ཡིན་ན་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་ཡ་དེ་ད་ལམ་ག་རེ་ག་རེ་འདུག་ཟེར་ཏེ་འདུག་ཟེར་ཏེ་ཕྱི་བལྟས་བྱས་ཏེ་བལྟས་པ་ཡིན་ན། ཡང་མིན་ན་དམག་འཁྲུག་ཅིག་ཐོག་ནས་ཆབ་སྲིད་དཀའ་རྙོག་དེ་ཚོ་སེལ་གྱི་ཡོད་རེད། དེ་མིན་གྱི་ནི་ཅིག་གི་ད་རྩོད་རྙོག་ནང་ལ་འཛུལ་རྩོད་རྙོག་ནང་ལ་ཁེངས་བསྡད་པའི་གི་ཕྱོགས་གཉིས་ཀ་གི་ཨ་ནི་སྐད་ཆ་བཤད་དེ། ཨ་ནི་ཅིག་ལམ་ཅིག་བཙལ་ཏེ། ནི་ཞི་འགྲིག་དེ་ཞི་འགྲིག་གི་ལམ་ཅིག་ཐོག་ནས་ཆབ་སྲིད་དཀའ་རྙོག་དེ་སེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་དཀའ་རྙོག་དེ་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དབུས་པའི་བོད་ཀྱི་དབུ་ཁྲིད་རྣམ་པས་ཀྱིས་ད་74ལོ་དེ་བ་ནས་ཨ་ནི་ཅིག་ད་བོད་ཀྱི་དཀའ་རྙོག་སེལ་ཐབས་ལ་ལམ་དེ་ད་རྒྱ་ནག་གཞུང་མཉམ་དུ་ལ་སྐད་ཆ་བཤད་དེ་ཐབས་ལམ་ཅིག་མ་བཙལ་རང་བཙལ་རེད་ཟེར། ད་དེ་མཇུག་སྡོམ་སུ་འདྲ་ཞིག་བརྒྱབ་སྟེ། ད་བོད་ཀྱི་དཀའ་རྙོག་དེ་ནི་ཅིག་རྒྱ་ནག་གཞུང་མཉམ་དུ་ཞི་མོལ་ལམ་ཅིག་ཐོག་ནས་སེལ་དགོས་ཀྱི་ཡོད་པས་ནི། ཞི་མོལ་ལམ་དེ་ལོ་ཞི་མོལ་ལམ་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་པ་བྱེད་པ་ལ་ཞི་མོལ་གྱི་ལམ་དེ་ལོ་ཁྱད་ཆོས་ཁ་ཤས་ཤིག་ཚང་དགོས་འདུག་བསམ་གྱི་ཡོད་རེད། ཁྱད་ཆོས་གཙོ་བོ་དེ་ད་བོད་པའི་ལྟ་ཕྱོགས་ཕྱོགས་ནས་ཁྱད་ཆོས་གཙོ་བོ་དེ་ནི། བོད་ཀྱི་ཛ་དྲག་གི་གནས་ཚུལ་དེ་རན་པ་ཅིག་གི་ལམ་ཅིག་རྙེད་དགོས་ཡོད་རེད། དེ་ཟེར་དུས་གོང་ལ་ད་གང་མགྱོགས་མགྱོགས་ཅིག་དང་གང་མགྱོགས་མགྱོགས་ཅིག་གི་ལམ་ཅིག་ཐོག་ནས་བོད་དཀའ་རྙོག་སངས་ཡག་གི་ཐབས་ལམ་ཅིག་བཙལ་དགོས་ཀྱི་ཡོད་རེད། གཉིས་དེ་ཐབས་ལམ་དེ་ཡང་བོད་པའི་གི་ད་ཅིག་གི་ཆོས་དང་རིག་གཞུང་དང་མཐུན་པ་ཅིག་དགོས་ཡོད་རེད། Fundamental Values དང་མཐུན་པ་ཅིག་དགོས་ཡོད་རེད། གསུམ་ལོ། ལམ་དེ་ཐབས་ལམ་དེའི་ཐོག་ནས་རྒྱ་ནག་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་དོན་དང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། གལ་སྲིད་ཞི་མོལ་གྱི་ལམ་ཐོག་ནས་སངས་དགོས་ཀྱི་ཡོད་དུས་གོ་ལོ། གཉིས་ཆར་གྱི་མོས་མཐུན་གྱི་ལམ་མོས་མཐུན་བྱེད་ཡག་གི་ལམ་ཅིག་ཐོག་ནས་སངས་དགོས་དུས། ཨ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་དོན་དང་མ་འགལ་བ་ཅིག་དགོས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་ལོ། ཨ་ནི་ལམ་དེ་ལོ་རྒྱལ་སྤྱི་ནས་རྒྱབ་སྐྱོར་རག་ཐུབ་པ་ཅིག་དང་རྒྱལ་སྤྱི་ནས་ལམ་དེ་འདྲའི་ཅིག་གི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་ཡག་གི་ཨ་ནི་ཕྱག་རོགས་ཞུ་ཐུབ་པ་ཅིག་གི་ཐབས་ལམ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་གིན་དཔལ་ལྡན་སྲིད་སྐྱོང་ནས་གསུངས་པ་ནང་བཞིན་བྱས་ཏེ་87ལོ་ལ་ཞི་བདེ་དོན་ཚན་ལྔ། 88ལོ་ལ་ཤར་ལྷོ་གི་གྲོས་འཆར་བཏོན་གནང་། ད་འདུག་སེ་བྱས་ཏེ་དབུ་མའི་ལམ་གྱི་གྲོས་འཆར་དེ་ཚོ་བཏོན་ཏེ་ཨ་ནི་གཅིག་གི་ཞི་མོལ་ཐོག་ནས་ཨ་ནི་གཅིག་རྒྱ་ནག་གཞུང་མཉམ་དུ་ཞི་མོལ་བྱས་ཏེ་ཨ་ནི་དཀའ་རྙོག་སེལ་ཡག་གི་འབད་བརྩོན་བྱེད་ཡག་གི་ཨ་ནི་གནད་དོན་ཅིག་ཆགས་པ་རེད། གནས་ཚུལ། ད་དེ་བྱེད་དུས་གོང་ལ་ད་དབུ་མའི་ལམ་དེ་ནང་ལོ་ད་ཅིག་གི་དབུ་མའི་ལམ་གྱི་ཐོག་ནས་ཨ་ནི་དཀའ་རྙོག་སེལ་ཡག་གི་ འབད་བརྩོན་བྱེད་དུས་གོང་ལོ་དབུ་མའི་ལམ་དེ་ནང་ལོ་ཡང་གཅིག་དབུ་མའི་ལམ་ཐོག་ནས་བོད་ཀྱི་རྙོག་དྲ་དཀའ་རྙོག་སེལ་ཡག་གི་སེལ་ཐུབ་ཡག་ལོ་དོན་ཚན་ཁ་ཤས་ཅིག་ཚང་དགོས་ཀྱི་ཡོད་རེད། དབུ་མའི་ལམ་ལ་དོན་ཚན་གཅིག་དེ་བྱས་ཙང་ག་ད་གཅིག་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་བྱས་ཏེ་ཨ་ནི་དཀའ་རྙོག་སེལ་དུས་སྐོར་ལ་བོད་པའི་གི་མེད་དུ་མི་རུང་བ་དང་གཞི་རྩའི་གི་རྩ་དོན་ལབ་ནའང་འགྲིག་གི་འདུག་དགོས་མཁོ། གཞི་རྩའི་གི་དགོས་མཁོ་དེ་ཚོ་ད་ང་ཚོའི་གི་གསལ་པོ་ཅིག་ཏུ་རྟོགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དགོས་མཁོ་ཟེར་དུས་སྐོར་ལ་དགོས་མཁོ་དེ་ཚིག་དེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཞི་མོལ་ལམ་ཐོག་ལ་དཀའ་རྙོག་སེལ་ཐབས་བྱེད་དུས་སྐོར་ལ་ཨ་ནི་ཞི་མོལ་གྱི་ལམ་ཐོག་ལ་ད་ཉམས་མྱོང་ཡོད་མཁན་དང་མཁས་པ་དེ་ཚོས་ཀྱིས་ཨ་ནི་གཅིག་གིས་ཞི་མོལ་ལམ་ཐོག་ལ་དཀའ་རྙོག་སེལ་དུས་སྐོར་སེལ་ཡག་གི་འབད་བརྩོན་བྱེད་དུས་སྐོར་ལ་འདི་དབྱེ་བ་འབྱེད་ཐུབ་དགོས་རེད། པོ་སི་ཤན་དང་ཨིན་ཊེ་རེ་སི་གཉིས་དབྱེ་བ་འབྱེད་ཐུབ་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་ཁོང་ཚོའི་གི་བསླབ་བྱ་བྱེད་དུས་སྐོར་ལ་ད་དགོས་མཁོ་དེ་ཅིག་གི་པོ་སི་ཤན་དང་པོ་སི་ཤན་ཟེར་ལངས་ཕྱོགས་སུ་འདྲ་ཅིག་དང་ཨ་ནི་ཨིན་ཊེ་རེ་སི་དང་དགོས་མཁོ། ད་དགོས་མཁོ་དེ་སོ་སོས་གསལ་པོ་ཅིག་རྟོགས་དགོས་རེད། ཁྱེད་རང་ཚོས་དོན་དག་སྒྲུབ་དགོས་ཡ་དེ་ག་རེ་རེད་ཟེར་ན་དགོས་མཁོ་དེ་རེད། པོ་སི་ཤན་ཟེར་དེ་དུས་ཚོད་དང་གནས་སྟངས་འདྲ་མི་འདྲ་ལ་པོ་སི་ཤན་འདྲ་མི་འདྲ་སླེབས་ཆོག་གི་རེད། ཡོང་ཤེས་ཀྱི་རེད། ད་དགོས་མཁོ་དེ་བསྡད་བསྡད་ཀྱི་རེད། དེ་ཡིན་ཙང་དགོས་མཁོ་དང་ཨ་ནི་གཅིག་གི་པོ་སི་ཤན་དང་ཨིན་ཊེ་རེ་སི་གཉིས་ཨ་ནི་གཅིག་གི་འདི་ནོར་རྒྱུ་ཡོད་མ་རེད། དགོས་མཁོ་ག་རེ་ཡིན་པ་དང་ཨ་ནི་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་བྱེད་ཐུབ་ཐོག་དབྱེ་བ་ཕྱེ་ཐུབ་དགོས་རེད། དེ་གཅིག་བྱས། ཨ་ནི་དགོས་མཁོ་དེ་ཚོ་ནི་ད་ཤི་ར་སི་བུར་གྱི་གྲོས་འཆར་བྱས། ཨ་ནི་ལྷག་དོན་དུ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཀྱི་གནས་བབ་དེ་ནང་ལོ་ད་བོད་པའི་གི་ཨ་ནི་གཞི་རྩའི་དགོས་མཁོ་དེ་ཚོ་ད་གཅིག་དང་གཉིས་སུ་གསལ་པོ་བྱེད་དུ་བཀོད་བཞག་ཡོད་རེད། དེ་ནས་གཉིས་པ་གཅིག་ལོ། ད་ཞི་མོལ་ལམ་གཅིག་ཞི་མོལ་ལམ་གཅིག་ལ་དཀའ་རྙོག་དེ་སེལ་དགོས་ན་ཞི་མོལ་ལམ་དེ་ནང་ལོ་ད་ཅིག་དཀའ་རྙོག་སེལ་མཁན་གྱི་སེལ་ཐུབ་ཡ་ལོ་ནུས་པ་བཏོན་ཐུབ་ཐག་གཅོད་བྱེད་མཁན་སུ་སུ་རེད་ཤག་ནུས་པ་བཏོན་ཐུབ་མཁན་སུ་རེད་ཤག་ཐེ་ཇུས་བྱེད་ཐུབ་མཁན་སུ་སུ་རེད་ཤག་ད་དབྱིན་ཇིའི་ཚིག་ནང་བྱས་པ་ཡིན་ན་ཨེག་ཊར་སི་ལབ་འདུག་ད་བོད་པའི་གི་གནད་དོན་དེར་བྱས་པ་ཡིན་ན་གཅིག་ནི་ད་བོད་མིའི་གི་དབུ་ཁྲིད་རྣམ་པ། དབུས་བོད་མིའི་གི་སྒྲིག་འཛུགས། དེ་ནང་བཞིན་རྒྱ་ནག་གི་གཞུང་གུང་ཁྲན་ཏང་། ད་དེ་ནས་དཔེར་ན་ཆ་བཞག་ན་རྒྱ་ནག་གི་ཤེས་ཡོན་ཅན། རྒྱ་ནག་གི་ཨ་ནི་གཅིག་དམངས་གཙོའི་གི་དོན་གཉེར་པ། ཨ་ནི་རྒྱ་ནག་ནང་ལ་ནང་པ། ད་དེ་འདྲ་འདྲ་མི་འདྲ་མང་པོ་ཨེག་ཊར་འདྲ་མི་འདྲ་མང་པོ། དེ་ནང་བཞིན་ཡང་རྒྱ་ནག་གི་གཅིག་གི་དམག་མི། ད་དེ་འདྲའི་གི་ཨེག་ཊར་འདྲ་མི་འདྲ་མང་པོ་བྱས། ད་ཨེག་ཊར་ནང་ལ་ཡིན་ན་ཡང་དཔེར་ན་ཆ་བཞག་སོང་ན་རྒྱལ་སྤྱིའི་གི་ཚོགས་མི་དེ་ཚོ་ཡང་ཨེག་ཊར་ཅིག་ཡང་ཆགས་ཤིག་རེད། དེ་ནང་བཞིན་གཅིག་གི་ཡང་ཁོར་ཡུག་བཟང་པོ་སྐྲུན་མཁན་ཅིག་ཡང་ཆགས་ཤིག་རེད། ད་གང་ལྟར་ཅིག་དེ་ཚོ་ཡང་ཅིག་གི་ཞི་མོལ་ལམ་ཅིག་ཐོག་ནས་དཀའ་རྙོག་སེལ་དགོས་ཡོད་ན་ད་ཅིག་གི་ཨེག་ཊར་དེ་ཚོ་སུ་སུ་ཡིན་པ་དེ་གསལ་པོ་ཅིག་ཏུ་རྟོགས་ཏེ། ཨ་ནི་ཨེག་ཊར་རེའི་སྒང་ལོ་ཡང་ཅིག་བྱེད་ཕྱོགས་ག་རེ་བྱེད་དགོས་འདུག་ཐབས་ལམ་ཐབས་ཤེས་ག་རེ་སྒྲུབ་དགོས་འདུག་འབྲེལ་བ་ག་འདྲ་ཞིག་བྱེད་དགོས་འདུག་ད་ག་འདི་དེ་འདྲ་འདྲ་གི་ཡང་འཆར་གཞི་ཞིག་མར་སྒྲིག་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལོ་ད་ཅིག་ཁོར་ཡུག་དེ་རེད། ཅིག་གི་མང་ཆེ་བ་ནང་ལོ་རྩོད་རྙོག་མང་ཆེ་བ་ནང་ལ་ཞི་མོལ་ལམ་ཐོག་ནས་སེལ་ཡག་གི་འབད་བརྩོན་བྱེད་དུས་ཁོར་ཡུག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་ཅིག་གི་ད་དམག་འདྲ་ཅིག་ཐུག་ཅིག་ད་ཕན་ཚུན་གཉིས་ཆ་བསད་རེས་མང་པོ་ཞེ་པོ་ཅིག་བཏང་། ཕོག་ཡག་གི་ན་ཚ་ཞེ་པོ་ཅིག་བཟོ་ཚར་བ་བཟོ་ཡོད་པའི་གི་གནད་དོན་དེ་འདྲ་ཅིག་འོག་ལོ། ཨ་ནི་ཕྱོགས་གཉིས་ཀ་ཅོག་ཙེ་གཅིག་སྒང་ལ་བསྡད་སྐད་ཆ་བཤད་དུས་སྐོར་ལོ། ཁོ་གཉིས་ལམ་སང་སྐད་ཆ་གོ་བརྡ་འཕྲོད་ཡག་དང་། ཨ་ནི་ཅིག་གི་ཕན་ཚུན་གཅིག་གཅིག་གི་ཅིག་སྐད་ཆ་ལ་ཉན་ཡག་དང་། ཨ་ནི་ཕ་གིས་བཤད་བཞག་པ་དེ་གི་ལོ་ཅིག་གི་ཆ་འཇོག་བྱེད་ཡག་དེ་འདྲ་ཁག་པོ་ཞེ་པོ་ཞིག་ཡིན་དུས་སྐོར་ལོ། ད་ཁོར་ཡུག་དེ་གནད་འགག་ཞེ་པོ་ཞིག་དེ་ལ་ཕྱོགས་གཉིས་ཆ་ལ་རོགས་པ་བྱས་ཏེ། ཨ་ནི་ཅིག་གི་གཉིས་ཆ་གི་མོས་མཐུན་བྱེད་ཐུབ་ཡག་གི་དེ་འདྲའི་ཅིག་གི་ལམ་ལ་འགྲོ་ཡག་ལོ་ཡང་ཁོར་ཡུག་དེ་གནད་འགག་ཞེ་པོ་ཞིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཁོ་རང་ད་ལྟའི་ངས་བཤད་ཡག་དེ་ད་ཡུ་རོབ་དང་དབུ་མའི་ལམ་དང་ནི་ཡུ་རོབ་དང་ནི་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་འཐུས་མི་ཚོ་གི་ཨ་ནི་ཕྱག་རོགས་དང་འགན་ག་རེ་འཁྱེར་ཐུབ་ཀྱི་ཡོད་པ། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་དཀའ་རྙོག་སེལ་ཐབས་ཅིག་སྐོར་ལ་དེ་དང་འབྲེལ་བ་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་སྐོར་ལ་ད་ རྒྱལ་སྤྱིའི་གི་ད་ཁོར་ཡུག་བཟང་པོ་བསྐྲུན་ཡ་དེ་ཐོག་ལ་ད་ཟེར་ཁོ་ལ་རྒྱལ་སྤྱིའི་གི་ཚོགས་མི་ཚོ་ཆགས་འགྲོ། རྒྱལ་སྤྱིའི་ཚོགས་མི་ནང་ལ་ང་ཚོས་འདུག་སེ་བལྟས་པ་ཡིན་ན་ཡང་དབྱེ་བ་མང་པོ་ཅིག་ཕྱེ་དགོས་འདུག་བསམ་གྱི་འདུག་རྒྱལ་སྤྱིའི་ཚོགས་མི་ནང་ལ་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་ཞེ་པོ་དེ་འདྲ་ཡོད་མཁན་ཡོད་རེད། ཡང་རྒྱ་ནག་མཉམ་དུ་འབྲེལ་བ་ཁྱོན་ནས་མེད་མཁན་དེ་འདྲ་ཡོད་རེད། ཡང་འབྲེལ་བ་ཏོག་ཙམ་ཞིག་དེ་ཙམ་གྱི་ཅིག་གི་འབྲེལ་བ་ཤུགས་ཆེན་པོ་མེད་མཁན་དེ་འདྲ་འདྲ་མི་འདྲ་ཡོད་རེད། ད་དེ་ནང་བཞིན་ཅིག་གི་ཡང་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་ནི་ཅིག་གི་རྒྱ་ནག་དང་མཉམ་དུ་ལ་ཅིག་གི་ད་འགྲན་བསྡུར་བྱས་ཏེ་སྟོབས་ཆེན་གྱི་རྒྱལ་ཁབ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ད་དེ་ཚོ་ཡང་དབྱེ་བ་ཅིག་ཕྱེ་སྟེ། ད་དཔེར་ན་ད་ལྟའི་བོད་ཀྱི་གནས་ཚུལ་སུ་འདྲ་གནས་སྟངས་སུ་འདྲ་ཅིག་ཆ་བཞག་པ་ཡིན་ན། རྒྱ་ནག་ཅིག་གི་ཨ་མི་རི་ཀའི་སྲིད་གཞུང་སུ་འདྲ་ཅིག་ནས། རྒྱ་ནག་གཞུང་གིས་ཨ་མི་རི་ཀ་གི་སྲིད་གཞུང་དེ་དགྲ་ལ་ཡང་བརྩི་གི་ཡོད་རེད། ཨ་ནི་ཡང་མེད་དུ་མི་རུང་དགོས་ཁོ་རང་འབྲེལ་བ་དང་ཚོང་འབྲེལ་དང་ཨ་ནི་ཅིག་གི་ཨ་མི་རི་ཀ་གཞུང་མཉམ་དུ་ལ་མ་བྱས་རང་བྱས་ཀྱི་གནས་ཚུལ་ཞིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་། ཨ་མི་རི་ཀའི་གཞུང་ཟེར་ཚུལ་འདི་ད་ལྟའི་གནས་སྟངས་སུ་འདྲ་ཅིག་ཡིན་ན་ཕལ་ཆེར་ཅིག་གི་རྒྱ་ནག་རང་ལ་ཨ་ནི་ཅིག་གི་ནུས་པ་ཐོན་པ་དང་རྒྱ་ནག་ལ་དངོས་གནས་ཅིག་གི་རྒྱ་ནག་ནས་དོ་སྣང་བྱེད་དགོས་པ་དང་རྒྱ་ནག་ལ་ན་ཚ་བཏང་ཡག་གི་གནོན་ཤུགས་སྤྲད་ཐུབ་མཁན་གཞུང་དེ་ཕལ་ཆེར་ཨ་རི་གཅིག་པུ་སུ་འདྲ་ཅིག་ཆགས་ཡོད་སུ་འདྲ་ཅིག་འདུག་ད་ལྟ་བྱས་པ་ཡིན་ན། དེ་གཅིག་བྱས། ད་དེ་ནང་བཞིན་གཅིག་གི་ཨ་ནི་གཅིག་ཡུ་རོབ་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཁོ་རང་ཚོ་གི་སྟོབས་ཤུགས་དང་ནུས་པའི་ཐོག་ནས་རྒྱ་ནག་དང་གཅིག་གི་གཅིག་པ་ཆགས་ཀྱི་མེད་པ་ཡིན་ན་ཡང་། ཡང་ཡུ་རོབ་ཀྱི་ས་ཁུལ་དེ་ནང་ལ་གཅིག་དམངས་གཙོ་འགྲོ་བ་མི་གི་ཐོབ་ཐང་དེ་ཚོ་གཅིག་གི་ཁོ་རང་ཚོའི་གི་ལོ་རྒྱུས་རིང་པོ་བྱས་ནས་ཨ་ནི་གཅིག་གི་གནས་སྟངས་དེ་ཚོའི་ཐོག་ལ་ཨ་ནི་གཅིག་གི་གནད་འགག་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོའི་སྤྱི་ཚོགས་དང་ཁོ་རང་ཚོའི་གི་གཞུང་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། དེ་འདྲ་ཡིན་ཙང་ཡུ་རོབ་ནང་ལ་ཡིན་ན་གཞུང་མང་ཆེ་བ་གིས་ད་གང་ལྟར་གཅིག་གི་ཁ་ཡོད་ལག་ཡོད་ཀྱི་ག་ཚད་ཕན་ཐོགས་པ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད་ད་ཕར་བཞག་སྟེ་གང་ལྟར་གཅིག་གི་ཁོ་རང་ཚོའི་གི་སྤྱི་ཚོགས་དང་ཁོ་རང་ཚོའི་གི་མི་མང་དང་ཁོ་རང་ཚོའི་གྲོས་ཆོད་ལ་གཞུང་དེ་ཚོའི་གི་ཨ་ནི་གཅིག་གི་སྙན་ཐོ་དང་གསལ་བཤད་བྱེད་དུས་སྐོར་ལ་ད་འགྲོ་བ་མི་གི་ཐོབ་ཐང་དང་དམངས་གཙོའི་གི་དེ་ཚོའི་གི་གནད་དོན་མ་བཤད་རང་བཤད་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་ཡང་ནུས་པ་དང་སྟོབས་ཤུགས་ཐོག་ནས་རྒྱ་མི་དང་ཁ་གཏད་གཅིག་པ་ཅིག་ཆགས་ཀྱི་མེད་པ་ཡིན་ན་ཡང་དེ་གོམས་གཤིས་དང་རིག་གཞུང་དང་ཨ་ནི་ཆབ་སྲིད་ཀྱི་ཨ་ནི་ཅིག་གི་ཆབ་སྲིད་ཀྱི་རིག་གཞུང་ལམ་ལུགས་ཐོག་ནས་ཡིན་ན་ཨ་ནི་འགྲོ་བ་མི་གི་ཐོབ་ཐང་དང་ཨ་ནི་རང་ཐག་རང་གཅོད་ཟེར་ཡ་སོགས་འགྲོ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། དེ་ཡིན་དུས་ཁོང་ད་ལྟའི་གི་འདྲ་ཆ་བཞག་པ་ཡིན་ན་2002་ནས་2010་བར་དུ་ལོ་ད་རྒྱ་བོད་གཉིས་ཀྱི་ཞི་མོལ་གནང་པའི་སྐབས་ལ་ཡིན་ནའི་ཨ་མི་རི་ཀ་གཞུང་དང་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཐོག་ནས་ཡིན་པ་ཡིན་ན་ཡང་དོ་སྣང་ཆེན་པོ་བྱས་ཏེ་རྒྱ་བོད་གཉིས་ཀྱི་ཞི་མོལ་དུ་དོ་སྣང་ཆེན་པོ་བྱས་ཏེ་ཨ་ནི་ཡོངས་གྲགས་ཀྱི་གསལ་བསྒྲགས་ཡང་མང་པོ་ཁ་ཤས་ཤིག་གནང་བཞིན་ཡོད་རེད། ད་གསལ་བསྒྲགས་གནང་ཡག་དེ་ནང་ལ་གཙོ་བོ་དེ་ད་རྒྱ་བོད་གཉིས་ཞི་མོལ་འགོ་བཙུགས་པ་དེ་ལ་དགའ་བསུ་ཡོད་པ་དགའ་བསུ་ཞུ་ཡག་ཅིག་དང་ཨ་ནི་ཞི་མོལ་དེ་ཚོ་ཨ་ནི་དོན་ཕན་ལྡན་པ་དང་འབྲས་བུ་ཐོན་པ་ཅིག་ཡོང་ཡག་ཅིག་གི་ཡིན་གཅིག་མིན་གཅིག་གནང་དགོས་འདུག་དེ་འདྲའི་གི་འབོད་སྐུལ་ཞུ་ཡག་གི་ཡོངས་གྲགས་ཀྱི་གསལ་བསྒྲགས་ཁ་ཤས་གནང་བཞིན་ཡོད་རེད། དེ་བྱས་ཏེ་ད་རྒྱལ་སྤྱིའི་ནང་ལ་རྒྱ་བོད་ཞི་མོལ་ཐོག་ལ་ད་ང་ཚོའི་གི་རོགས་རམ་བཙལ་སྟངས་དེ་རིམ་པ་ཁ་ཤས་ཤིག་ཆགས་འགྲོ་གི་འདུག་རིམ་པ་གཅིག་ལ་དཔེར་ན་གྲོས་ཚོགས་དེ་འདྲ་གིས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་གྲོས་ཆོད་བཞག་ཡག་ཅིག་ཡོངས་གྲགས་ཀྱི། ད་གཅིག་ལ་ནི་བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་ལ་རྡོག་རྫིས་བཏང་གི་ཡོད་པ་དེ་ཚོའི་ཐོག་ལ་ཨ་ནི་གཅིག་སེམས་འཚབ་དང་སེམས་འཚབ་ཡོད་པ་དང་ཨ་ནི་རྒྱ་ནག་གཞུང་ནས་ཨ་ནི་བོད་མི་མང་གི་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་དེ་ལ་བརྩི་འཇོག་བྱེད་དགོས་ཀྱི་ཡོད་པ་དང་ཨ་ནི་བོད་ཀྱི་དཀའ་རྙོག་དེ་ཨ་ནི་ཞི་མོལ་ལམ་ཐོག་ནས་སངས་དགོས་དེ་འདྲའི་གི་ཨ་ནི་གྲོས་ཆོད་མང་པོ་ཅིག་ད་ཡུ་རོབ་གྲོས་ཚོགས་ནང་ལ་བཞག་བཞིན་ཡོད་རེད། ཨ་མི་རི་ཀ་ཀོང་གྷི་རེས་ནང་ལ་བཞག་བཞིན་ཡོད་རེད། ཡང་གཅིག་གི་གྲོས་ཚོགས་ཡང་འདྲ་མི་འདྲ་གི་ཡང་དེ་འདྲའི་གྲོས་ཆོད་མང་པོ་ཞིག་བཞག་བཞིན་ཡོད་རེད། དེ་ནང་བཞིན་ཅིག་རིམ་པ་གཉིས་པ་ཅིག་ལ་གཞུང་ཁ་ཤས་ཅིག་གིས་དམིགས་བསལ་གྱི་བོད་ཀྱི་གནད་དོན་ཐོག་ལ་ཐུགས་སྣང་གནང་སྟེ་ཨ་ནི་ བོད་པའི་གི་སྐུ་ཚབ་དེ་ཚོ་མཉམ་དུ་ལོ། ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་གི་རྒྱ་ནག་ཐོག་ལ་མཁས་པ། ཨ་ནི་ཞི་མོལ་ཐོག་ལ་མཁས་པ་དེ་འདྲ་དང་ཨ་ནི་བོད་པའི་གི་སྐུ་ཚབ་རྣམས་མཉམ་དུ་ལོ་འཛོམས་ཏེ། ཨ་ནི་ད་རྒྱ་ནག་མཉམ་དུ་ལ་སྐད་ཆ་བཤད་དུས་སྐོར་ལོ། ཨ་ནི་ཅིག་གི་དགོངས་པ་རྒྱག་སྟངས་ག་འདྲ་ཞིག་བརྒྱབ་ན་ཡག་པོ་འདུག་གནད་དོན་དེ་འདྲ་གླེང་སློང་བྱེད་དུས་སྐོར་ལོ་གནད་དོན་ག་དེ་ད་ལྟའི་གི་གནས་སྐབས་འོག་དང་དུས་ཚོད་འོག་ལ་གནད་དོན་ག་དེ་ཨ་ནི་ཅིག་གི་གླེང་སློང་བྱས་ན་ཡག་པོ་འདུག་དེ་ནང་བཞིན་ཅིག་གི་ཡང་རྒྱལ་སྤྱིའི་གི་ཨ་ནི་གཞུང་དེ་འདྲ་གི་ད་ཞི་མོལ་དེ་ཚོ་དོན་ཕན་ལྡན་པ་ཅིག་ཡོང་ཡ་ཆེད་དུ་ཡང་རྣམ་འགྱུར་ག་འདྲ་ཞིག་བསྟན་དགོས་འདུག་གསལ་བསྒྲགས་ག་འདྲ་བྱེད་དགོས་འདུག་དེ་འདྲའི་གི་ཁོ་རང་ཚོ་གི་མཉམ་ཞུགས་བྱས་ཏེ་ཕྱག་རོགས་གནང་མཁན་ཅིག་གི་དེ་འདྲ་ཡོད་རེད། ཡང་རིམ་པ་གཞན་དག་ཅིག་ལོ་རྒྱ་ནག་མཉམ་དུ་དམིགས་བསལ་གྱི་ཅིག་གི་འབྲེལ་བ་ཡག་པོ་ཡོད་མཁན་དེ་ཚོ་གིས་ནི་ཡང་ད་རྒྱ་ནག་གཞུང་གི་དཔོན་རིགས་དང་མི་སྣ་དེ་འདྲ་ག་དུས་མཇལ་བ་ཡིན་ན་ཡང་ད་དེང་སང་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་རྒྱ་ནག་གཞུང་བར་ལོ་འབྲེལ་བ་གནང་གི་ཡོད་པ་དང་བཀའ་མོལ་གནང་གི་ཡོད་པ་དེ་ཞེ་དྲག་ཅིག་གི་ཡག་པོ་རེད། དེ་ང་ཚོས་དགའ་བསུ་ཞུ་གི་ཡོད། ཨ་ནི་ད་ཁྱོད་རང་ཚོ་གིས་ཅིག་ཁྱོད་རང་ཚོ་ཕྱོགས་ནས་ནི་བོད་ཀྱི་གནད་དོན་ཐོག་ལ་དགོངས་པ་ཅིག་གུ་ཡངས་ཙམ་ཅིག་བཞེས་ཏེ་ནི་བོད་པའི་དཀའ་རྙོག་སེལ་ཐབས་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་ན་རྒྱ་ནག་གི་ཅིག་གི་མཐོང་དང་མིང་ཡར་འགྲོ་ཡ་དང་། ཨ་ནི་རྒྱ་ནག་གཞུང་གི་ཐོག་ནས་ཡིན་ན་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་རྒྱལ་སྤྱིའི་ནང་ལ་ཨ་ནི་ཅིག་གི་འགན་ཆེ་ཙམ་ཅིག་འཁྱེར་ཡ་དང་ཆ་འཇོག་དང་མཐོང་ཆེ་རུ་འགྲོ་ཡ་ལ་ཞེ་པོ་ཅིག་ཕན་གྱི་རེད་ཟེར། དེ་འདྲའི་གི་ཡང་ཅིག་རྒྱ་ནག་གི་གྲོགས་པོ་ཡིན་པའི་ཐོག་ནས་ཡང་ཅིག་གི་རྒྱ་ནག་གཞུང་ལ་གཞུང་གི་དབུ་ཁྲིད་དེ་ཚོར་འབོད་སྐུལ་ཞུ་ཡ་དེ་འདྲ་བྱས་ཏེ། དེ་ཡིན་ཙང་ད་རིམ་པ་ཁ་ཤས་ཅིག་ད་ཞུ་ཞུས་པ་ནང་བཞིན་རེད། ཁ་ཤས་ཀྱིས་གནོན་ཤུགས་སྤྲད། ཁ་ཤས་ཀྱིས་ཅིག་གི་རྒྱལ་སྤྱིའི་གི་མང་ཚོགས་ནང་ལ་བོད་ཀྱི་གནད་དོན་དེ་ཨ་ནི་ཅིག་སེམས་འཚབ་ཡོད་པའི་གི་གནད་དོན་ཅིག་ཡིན་པ་ཅིག་གི་གསལ་པོ་བཟོ་ཡ་གི་ཐོག་ཏུ་གྲོས་ཆོད་དེ་འདྲ་བཞག་ཁ་ཤས་ཀྱིས་ནང་ད་ཅིག་གི་ཡོངས་གྲགས་ཀྱི་གསལ་བསྒྲགས་མ་བྱས་པ་བྱས་ཏེ་བོད་པའི་གི་སྐུ་ཚབ་མཉམ་དུ་ལ་ལས་ཀ་བྱེད་ཡ་དང་། ཡང་ཁོ་རང་ཚོ་གི་རྒྱ་ནག་འབྲེལ་བ་བཟང་པོ་ཡོད་པ་དེ་ཚོ་བེད་སྤྱོད་བཏང་སྟེ་ཡང་རྒྱ་ནག་གཞུང་ལ་ཡིན་མིན་ཡང་ཅིག་གི་བཀའ་མོལ་གནང་ཡ་ལོ་ཅིག་གི་འབོད་སྐུལ་ཞུ་ཡ་དང་འབུལ་ཆ་བྱེད་ཡ་དེ་འདྲའི་ཐོག་ནས་རིམ་པ་གཅིག་ཆགས་འགྲོ་གི་འདུག་ད་དེ་ནས་ཨ་ནི་ཅིག་གི་ད་ང་ཚོའི་གི་རྒྱལ་སྤྱིའི་ནང་ནས་ཨ་ནི་ཅིག་གི་དབུ་མའི་ལམ་ཐོག་ནས་བོད་དཀའ་རྙོག་སེལ་ཐབས་བྱེད་ཡ་ལོ་འགྲེལ་བཤད་རྒྱབ་ཡ། འགྲེལ་བཤད་གཉིས་རྒྱབ་དགོས། གཅིག་ལ་ནི་རྒྱ་ནག་གཞུང་གིས་དབུ་མའི་ལམ་ལ་སྐྱོན་འཛུགས་བྱས་པ་དེ་ཚོ་ལོ། སྐྱོན་འཛུགས་བྱས་པ་དེ་གཞི་མེད་པ་ཡིན་པ། འཁྱོག་བཤད་ཡིན་པ་དེ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། རྒྱ་ནག་གཞུང་གིས་དབུ་མའི་ལམ་ལ་འཁྱོག་བཤད་དེ་འགྲེལ་བཤད་ག་འདྲ་སེ་རྒྱབ་ཏུ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། གཅིག་ལ་ནི་དབུ་མའི་ལམ་དེ་ཕྱེད་རང་བཙན་དེ་རྣམ་པ་འགྱུར་རང་བཙན་རེད། རྒྱ་ནག་རྩ་ཁྲིམས་དང་འགལ་གྱི་ཡོད་རེད། དོན་ཚན་གཞན་དག་ཅིག་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཆ་གནས་སྤོ་1%ཁོ་རང་ལ་དགོས་ཡོད་ཟེར་ལབ་ཀྱི་ཡོད་རེད། གསུམ་པ་ཅིག་ལོ་ཨ་ནི་དབུ་མའི་ལམ་དེ་གིས་རྒྱ་ནག་གཞུང་གིས་ད་ལྟ་ལག་བསྟར་བྱེད་བཞིན་པའི་གི་གྲངས་ཉུང་མི་རིགས་ཟེར་ལ་ཅིག་ས་གནས་རང་སྐྱོང་ལྗོངས་ཀྱི་ལམ་ལུགས་ཅིག་ཡོད་པ་དེ་དེ་རྦད་འགྱུར་བ་གཏང་དགོས་ཡོད་ལབ་ཀྱི་ཡོད་རེད། དེ་ནས་དོན་གནད་གཞན་དག་ཅིག་ནི་ལོ་ཨ་ནི་ཁོ་རང་ཚོ་ལོ་དགོས་ཡོད་ཟེར་ལབ་ཡ་ས་ཆ་རྒྱ་ནག་གི་ས་ཆ་1%ནང་ལོ་ཨ་ནི་བོད་རིགས་མ་ཡིན་པ་ཚང་མ་སྤོ་གི་ཡིན་ཟེར་ལབ་ཀྱི་ཡོད་རེད། ཨ་ནི་བོད་ཀྱི་ས་ཆ་དེ་ནང་ལོ་ཨ་ནི་རྒྱ་མི་གི་དམག་མི་ཁྱོན་ནས་བཞག་ཆོག་གི་མེད་ཟེར་ལབ་ཀྱི་ཡོད་རེད། དེ་འདྲའི་གི་འཁྱོག་བཤད་བྱེད་དུ་འགྲོ་གི་ཡོད་རེད། ད་དེ་ཚོ་ལོ་དེ་མ་ཡིན་པ་ད་དབུ་མའི་ལམ་གྱི་དེ་ཚོ་དེ་རྒྱ་མི་གི་བཤད་བཞག་འཁྱོག་བཤད་ཡིན་པ་དང་གཞི་མེད་པ་དང་དེ་ཚོ་འགྲེལ་བཤད་རྒྱག་ཡ་ཅིག་དང་། ཨ་ནི་དབུ་མའི་ལམ་གྱི་ཁྱད་ཆོས་གཙོ་བོ་དེ་དེ་ཚོ་འགྲེལ་བཤད་རྒྱག་ཁྱད་ཆོས་གཙོ་བོ་དེ་ད་རྒྱལ་སྤྱིའི་ཁོར་ཡུག་ནང་ལ་དེ་ཁྱད་ཆོས་ང་ཚོས་འགྲེལ་བཤད་རྒྱག་ཡ་གཙོ་བོ་དེ་ག་རེ་ཆགས་སོང་། དབུ་མའི་ལམ་དེ་གཅིག་ལ་ནི་རྦད་འཚེ་བ་མེད་པའི་ལམ་ཐོག་ནས་དཀའ་རྙོག་སེལ་གྱི་ཡིན་ཟེར་ཏེ་ལངས་ཕྱོགས་དེ་བརྟན་པོ་ཞེ་པོ་ཞིག་ཡོད་རེད། གཉིས་ལ་ནི་སྐད་ཆ་བཤད་དེ་ཞི་མོལ་བྱས་ཏེ་སྙིང་འཇགས་ཀྱི་མོས་མཐུན་བྱེད་ཐུབ་ཡ་ཅིག་གི་ལམ་ཞིག་ཐོག་ནས་ང་ཚོ་རྙོག་དྲ་དེ་སེལ་གྱི་ཡིན་ཟེར་བ་རེད། གསུམ་པ་དེ་ཨ་ནི་གཅིག་གི་reconciliation ཞི་འགྲིག་དང་མཐུན་འབྲེལ་ཡོང་ཡ་ཆེད་དུ་གཅིག་དཀའ་རྙོག་སེལ་ཐབས་བྱེད་ཡ་དེ་ཡང་གཅིག་ཐོབ་གཅིག་ཤོར་མ་དགོས་པ་བྱས་ཏེ་སྙིང་འཇགས་ཀྱི་མོས་མཐུན་བྱེད་ཐུབ་པ་སྙིང་འཇགས་ཁེ་ཕན་ཡོད་པ་ཞིག་ལ་reconciliation། བཞི་པ་དེ་ Peaceful coexistence མཉམ། Peaceful coexistence དེ་མི་རིགས་གཅིག་པོ་མིན་པ། རིག་གཞུང་ལོགས་ཀ་འདྲ་མི་འདྲ། མི་རིགས་ལོགས་ཀ་འདྲ་མི་འདྲ་དེ་ཚོ་ང་ཚོ་ཁ་བྲལ་བྱེད་ཀྱི་མེད། རང་བཙན་རྩོད་ཀྱི་མེད། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཆེན་པོ་དེ་ནང་ལ་བསྡད་ཀྱི་ཡིན། ད་ཅིག་གི་ཁྱད་ཆོས་དེ་ཚོ་ཨ་ནི་དབུ་མའི་ལམ་གྱི་ད་ཅིག་གི་གནད་དོན་དེ་ཚོ་དབུ་མའི་ལམ་གྱི་ཁྱད་ཆོས་གཙོ་བོ་དེ་ཚོ་ཡིན་པ་ཅིག་གི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲའི་གི་ལམ་གྱི་ཐོག་ནས་ཨ་ནི་ཅིག་གི་རྒྱལ་སྤྱིའི་གི་ཚོགས་མི་གང་མང་མང་བྱས་ན་ལོ། ཨ་ནི་ཅིག་གི་ཁོ་རང་ཚོ་གི་གནད་དོན་དུ་དཔག་པའི་གི་ཨ་ནི་ཅིག་རྒྱབ་སྐྱོར་གང་རག་ཡ་གང་མང་མང་ཅིག་གི་གང་ཤུགས་ཆེ་ཆེ་རག་ཡ་གི་འབད་བརྩོན་བྱེད་ཐུབ་ཡོད་རེད། ཨོ་ཁེ། ད་ངས་དེ་བཞག་གི་ཡིན། སྐར་མ་20ཚང་སོང་། ལྔ་རེད་པས། བརྒྱད་འདུག་པས། ཐུགས་རྗེ་ཆེ། ད་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་དུ་ཞུགས། སྐར་མ་10ཙམ་ཡོད། དྲི་བ་དྲིས་ལན། དྲི་བ་ཁོ་ན་བར་དང་པོ་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྐལ་བཟང་རྒྱལ་མཚན་ལགས་ངས་འདི་ཞིག་བཀའ་འདྲི་ཞུ། སྐལ་བཟང་རྒྱལ་མཚན་ལགས་ད་ཅི་འདི་ཞིག་གསུངས་སོང་། ད་བོད་རྒྱ་ཞི་མོལ་ཡོང་ཡའི་ཆེད་དུ་ཁྱད་ཆོས་བཞི་ཚང་དགོས་རེད་ཅེས་ཅིག་གསུངས་སོང་། འདི་ནང་ལོགས་གཅིག་དེ་རྒྱ་ནག་གི་རྩ་དོན་དང་མི་འགལ་བ་ཞིག་དགོས་ཀྱི་རེད་ཅེས་གསུངས་སོང་། འདི་རྩ་དོན་དེ་རྩ་ཁྲིམས་ལ་གོ་དགོས་ཀྱི་ཡོད་ན། ཡང་རྩ་དོན་ག་རེ་འདྲ་བོ་ཅིག་ལ་གོ་དགོས་ཀྱི་ཡོད་ན། འདི་བཀའ་འདྲི་ཅིག་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་འདི་ཡིན། ད་ད་ལྟ་ཡུ་རོབ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་རི་ལ་ཡ་བོད་དོན་དམིགས་བསལ་སྐུ་ཚབ་ཡོད་པ་ནང་བཞིན་ཅིག་ཡུ་རོབ་ལ་ཡོང་ཡ་ཅིག་གི་འབད་བརྩོན་ཞེ་པོ་ཅིག་གནང་གི་ཡོད་རེད། འདི་ཁྱད་པར་ག་རེ་བཟོ་ཐུབ་ཀྱི་རེད། ད་ལྟ་རྒྱ་ནག་གི་རྩ་དོན་ཟེར་དུས་ཀུན། ད་ལྟ་བར་དུ་དབུ་མའི་ལམ་གྱི་ཐོག་ནས་འབྲེལ་བ་བྱེད་དུས་སྐོར་ལ་ང་ཚོའི་གི་རྩ་དོན་ལ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མ་རྩ་གཅིག་རྩ་དོན་གཙོ་བོ་དེ་རྒྱལ་ཁབ་ཀྱི་བདག་དབང་། ཨ་ནི་ཅིག་territorial integrity ཟེར་ཅིག་རྒྱལ་ཁབ་ཀྱི་ག་རེ་ཟེར་ཅིག་གི་ས་མཚམས་ཀྱི་གནས་བབ། དེ་ནས་ཨ་ནི་ཁྱོད་རང་གི་སྤུན་ཟླ་ཆ་བཞག་པ་ཡིན་ནའི་དེ་ཚང་མ་ཅིག་རྩ་དོན་རེད་ཟེར་ལབ་འགྲེལ་བཤད་བརྒྱབ་ན་འགྲིག་གི་མ་རེད་བསམ་སྟེ། ཡིན་ན་ཡང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་སྙན་ཐོ་དེ་ནང་ལོགས་དྲན་ཐོ་དེ་གི་དྲན་ཐོ་དེ་རྒྱ་ནག་གཞུང་ལ་ཕར་ཕུལ་ཏེ། དེའི་རྗེས་ལ་ཨ་ནི་འགྲེལ་བརྗོད་ཀྱི་ཨ་ནི་ཡིག་ཆ་ཅིག་ཀྱང་ནོ་ཊི་ཅིག་ཀྱང་ཕུལ་ཞུས། ནོ་ཊི་དེ་ནང་ལོགས་ད་རྒྱ་ནག་གཞུང་ནས་ཨ་ནི་ཁས་ལེན་བྱེད་མ་ཐུབ་པ་ཁ་ཤས་ཤིག་བཀོད་ཞུས་ཡོད་རེད། དེའི་ཐོག་ལ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ནས་ལངས་ཕྱོགས་ག་རེ་ཡིན་པ་གསལ་པོ་བཟོ་ཞུས་ཡོད་རེད། དེ་ཙང་གཞི་རྩའི་གི་ད་ལྟ་ཅིག་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ནང་དང་སྤྱི་ཡོངས་ཀྱི་ལྟ་ཚུལ་བྱས་པ་ཡིན་ན། རྒྱལ་ཁབ་ཀྱི་བདག་དབང་དང་territorial integrity དེ་གཉིས་གཉིས་རྩ་དོན་གསུམ་གྱི་ཅིག་ལ་ངོས་འཛིན་བྱེད་དགོས་མེད་ན་བསམ་གྱི་འདུག་སྐུ་ངོ་དེ་སྐོར་ལ་ག་ཡུ་རོབ་ནང་དམིགས་བསལ་སྐུ་ཚབ་སྐོར། གང་ལྟར། སྤྱི་བཏང་གཅིག་གི་ཡུ་རོབ་ནང་ལོ་དཀའ་ངལ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཡུ་རོབ་ཁོ་རང་ཚོ་གི་གཅིག་གི་གཅིག་གྱུར་གྱི་ཆབ་སྲིད་ཀྱི་ལངས་ཕྱོགས་གཅིག་དང་། ཨ་ནི་སྲུང་སྐྱོབ་ཀྱི་ལངས་ཕྱོགས་ཀྱི་པོ་ལི་སི་གཅིག་བཟོ་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དཀའ་ངལ་འཕྲད་དེ་ད་ཅིག་འབད་བརྩོན་མང་པོ་ཅིག་བྱས་ཏེ། ད་ལོ་གཉིས་ཡིན་ན་གསུམ་ཡིན་ཙམ་སྔོན་ལ་ད་ཅིག་ཡུ་རོབ་སྤྱི་མཐུན་ལྷན་ཚོགས་ནང་ལ་EU External Action Service ཟེར་ཡ་དེ་བཙུགས་པ་རེད། ད་དེ་EU གི་ཕྱི་སྲིད་ལྷན་ཁང་བཟོ་འདྲ་ཅིག་ཡིན། ད་ཅིག་གི་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་གི་ཨ་ནི་ཅིག་ཕྱི་སྲིད་ལྷན་ཁང་ཡན་དག་ནང་བཞིན་བྱས་ཏེ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ག་ཚོད་ཡུ་རོབ་ཀྱི་ཡང་European Union གི་འགྲོ་སྟངས་དེ་དཀའ་ངལ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལ་ཕྱོགས་གཅིག་ནས་ཚུར་ཕྱོགས་ལ་EU གི་ཀོ་མི་ཤན་ཟེར་ད་དེ་འཛིན་སྐྱོང་བཟོ་འདྲ་དེ་ཨེག་ཛེ་ཀུ་ཊིབ་ཆགས་འགྲོ་དེ་ཡོད་རེད། ཡང་ཚུར་ཕྱོགས་ལ་European Council ཟེར་ཡོད། ད་དེའི་ནང་ལ་རྒྱལ་ཁབ་EU གི་ཚོགས་མི་ཡིན་པའི་རྒྱལ་ཁབ་28ཀྱི་ཕྱི་སྲིད་བློན་ཆེན་དེ་གང་ག་དེ་ནང་ལ་ཡོད་རེད། དེ་ཚོའི་གི་ཡང་སྲིད་ཇུས་གཅིག་གཏན་འབེབས་བྱེད་ཀྱི་ཡོད་རེད། དེ་བྱེད་དུས་སྐོར་ལ་ཨ་ནི་ ད་ལྟའི་གི་པི་འདྲ་ཅིག་གི་European Council གི་President གི་ད་ལྟ་Van Rompuy ཁོ་རང་ཅིག་ཆགས་ཡོད་རེད། ད་ཡང་ཅིག་གི་rotation ཟླ་བ་དྲུག་དྲུག་འདི་དེ་ཡང་EU President ཟེར་ཅིག་གི་ཡོད་རེད། དེ་འདྲ་བྱས་ནས་ཚུར་ཕྱོགས་ལ་commission ཅིག་ད་དེ་འདྲ་ཅིག་གོ་ལ་དེ་འདྲའི་གི་རྙོག་དྲ་མང་པོ་ཅིག་ཐོག་ནས་ནི་ཅིག་གི་common policy, foreign policy དེ་common security policy ཅིག་བཟོ་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་ཅིག་རྙོག་དྲ་གཙོ་བོ་ཅིག་དེ་རེད། ཡན་དག་ཅིག་ལོ་EU གི་ཨ་ནི་བོད་དོན་ཐོག་ལ་མགྲིན་ཚབ་པ་ཅིག་ད་ཅིག་གི་ད་coordinator ཅིག་བཙུགས་དགོས་ཀྱི་འདུག་ཟེར། དེ་ལོ་ཁོང་ཚོའི་གི་མང་ཆེ་བ་གི་དེ་བོད་པའི་གི་གནད་དོན་ཐོག་ལ་དེ་འདྲ་ཅིག་དགོས་རྒྱུ་དགོས་ཀྱི་མི་འདུག་ཟེར་ཏེ་ལབ་མཁན་སུ་གང་ཅིག་ཡོད་མ་རེད། ཕལ་ཆེར་དེ་འདྲ་བྱུང་ན་ཅིག་གི་ཕན་ཐོགས་ཡོད་པ་ཅིག་དེ་ཁོང་ཚོས་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ཕན་ཐོགས་ཟེར་ན་ད་ག་འདྲ་བོད་ཀྱི་གནད་དོན་ཐོག་ལ་ད་ག་འདྲ་ཤུགས་ཆེ་ཙམ་ཅིག་ལས་ཀ་བྱེད་དགོས་འདུག་ཟེར་ཏེ་ངོས་འཛིན་མང་ཤོས་ཅིག་ད་ཡིན་ན་ཡང་ཁོང་ཚོས་ཀྱི་རྒྱུ་མཚན་གཅིག་ག་རེ་བགྲང་གི་ཡོད་རེད་ཟེར་ན། ང་ཚོའི་གི་EU གི་དམིགས་བསལ་སྐུ་ཚབ་ཅིག་བཙུགས་པ་ཡིན་ན་དེ་གི་ལས་ཀ་གང་གང་བྱེད་ཐུབ་ཀྱི་མ་རེད། གང་ཟེར་རྒྱ་ནག་གཞུང་གིས་དེ་ངོས་འཛིན་བྱེད་ཀྱི་མ་རེད། ངོས་ལེན་བྱེད་ཀྱི་མ་རེད། དེ་ཡིན་ཙང་ད་དེ་ག་ཅིག་symbolic ཕྱི་ལ་རྣམ་འགྱུར་སྟོན་སྐབས་བོད་དོན་ལ་ང་ཚོ་ཅིག་གི་སེམས་འཚབ་ཞེ་དྲག་ཡོད་རྣམ་འགྱུར་སྟོན་ཡ་ཞིག་དོན་དམ་པའི་ཐོག་ལ་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་གཅིག་རེད། ད་ཡིན་ན་ཡང་བོད་པ་ཚོ་གི་ད་ཡུན་རིང་པོ་ཅིག་ལོ་12ཙམ་ཅིག་12ཙམ་15ཙམ་ཅིག་འགྲོ་གི་རེད། ད་ཡུ་རོབ་ཀྱི་དམིགས་བསལ་སྐུ་ཚབ་ཅིག་བཙུགས་དགོས་འདུག་ཟེར་ཏེ་འབད་བརྩོན་བྱས། ད་ཡུ་རོབ་ཀྱི་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་སྐུ་ཚབ་ཅིག་བཙུགས་ཐུབ་ཡོད་མ་རེད་ཟེར། EU གི་ད་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ད་དམིགས་བསལ་སྐུ་ཚབ་ཅིག་བཙུགས་ཐུབ་ཡོད་རེད། དེ་ཁོ་ཚོས་བཙུགས་པ་དེ་བོད་པ་གི་ལོ་15ཙམ་ཅིག་རིང་ག་ལ་འབད་བརྩོན་བྱས་པ་དང་འབྲེལ་བ་ཞེ་དྲག་ཡོད་རེད་བསམ་གྱི་འདུག། ང་ལས་ཁུངས། ངའི་མིང་བསྟན་འཛིན་ཉི་མ་ཡིན། ང་ཀ་ཐོག་ཡིག་ཚང་ཡིན། ངའི་དྲི་བ་འདི་ག་རེ་ཡིན་ལབ་ན། ད་ང་ཚོའི་བོད་པའི་གི་ཆབ་སྲིད་དཀའ་རྙོག་སེལ་ལ་ང་ཚོའི་གི་ད་ཞི་མོལ་དབུ་མའི་ལམ་གྱི་བརྒྱུད་ནས་ནི་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་ནི་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་རེད། ད་འདི་སྔོན་ནས་ང་ཚོའི་གི་མང་པོ་བྱས་ནས་ནི་བྱུང་ཡོད་རྒྱུ་རེད། ཨ་ནི་རྗེས་སུ་ད་འབྲེལ་མོལ་འདི་འགག་ནས་ད་ད་ལྟ་ག་རེ་བྱེད་དགོས་མ་རེད། ད་འབྲེལ་མོལ་བྱེད་ཡ་ལ་ཨ་ནི་འབད་བརྩོན་ད་ཤུགས་ཆེན་པོ་བྱེད་དགོས་རེད། ཡིན་ནའི་ད་ད་ལྟ་མུ་མཐུད་ནས་ནི་བོད་རྒྱ་འབྲེལ་མོལ་བྱེད་ཡ་ལ་ཡོང་ཡ་ལ་འབད་བརྩོན་ག་རེ་ཞིག་གནང་གི་ཡོད་མ་རེད། ཅེས་ཞུས། འབད་བརྩོན་གཅིག་ལ་ནི་ད་ལྟའི་གི་ཡིན་ན་ཡང་རྒྱ་བོད་ཞི་མོལ་གྱི་ཚོགས་ཆུང་དེ་མུ་མཐུད་དེ་གནས་ཏེ་ཡོད་རེད། ཨ་ནི་ཕལ་ཆེར་ལོ་གཅིག་ཟིན་སྔོན་ལོ་བོད་རྒྱ་ཞི་མོལ་གྱི་ཚོགས་ཆུང་དེ་གནས་མི་དགོས། སྲིད་སྐྱོང་གི་ཕྱོགས་ནས་དེ་གཅིག་གི་ཚོགས་མི་གི་གྲངས་ཀ་ཡར་སྤར་མི་ཐོས་པ་ཡར་ལེན་དེ་རྒྱ་ཆེ་རུ་བཏང་བཞིན་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ད་ད་ལྟའི་གི་ཅིག་གི་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་མུ་མཐུད་དེ་ཨ་ནི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱས་ཏེ་ཨ་ནི་དབུ་མའི་ལམ་ཐོག་ནས་དཀའ་རྙོག་སེལ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་སྲིད་བྱུས་ལངས་ཕྱོགས་དེ་ཡིན་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག། ད་ད་ལྟའི་གནས་སྐབས་རིང་ག་ལོ་འབད་བརྩོན་ཞུ་དེ་ཡ་གཙོ་བོ་དེ་ད་ཅིག་གི་དོན་གཅོད་འདྲ་མ་དོན་གཅོད་མང་ཆེ་བ་གི་སོ་སོའི་ཁྱབ་ཁོངས་ཀྱི་ཕྱི་སྲིད་ལས་ཁུངས་དང་གཞུང་འདྲ་མ་འདྲ་དང་གྲོས་ཚོགས་ཚང་མ་ལོ་ད་ང་ཚོ་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་ཨ་ནི་རྒྱ་བོད་མཉམ་དུ་ཅིག་གི་རྒྱ་ནག་གཞུང་མཉམ་དུ་ལ་བཀའ་མོལ་ཞུ་ཡ་གི་གྲ་སྒྲིག་ཨང་གསར་ཡིན། ག་དུས་ཡིན་པ་ཡིན་ན་ག་པ་ཡིན་པ་ཡིན་ན་འགྲོ་ཆོག་ཆོག་དེ་བཀའ་མོལ་ཞུ་ཆོག་ཆོག་ཡིན། དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ཚོ་གི་ཡིན་ན་ཡང་རྒྱ་ནག་གཞུང་དང་ཨ་ནི་ཅིག་གི་ང་ཚོའི་བར་ལོ་འབྲེལ་བ་ཡང་བསྐྱར་དུ་བཟོ་ཐུབ་ཡ་དང་ཞི་མོལ་བསྐྱར་དུ་འགོ་ཅིག་གི་མུ་མཐུད་དེ་འགྲོ་ཡ་གི་ཁྱོད་རང་ཚོ་གི་ཨ་ནི་ཅིག་ཕྱག་རོགས་ག་རེ་ཡིན་ན་ཞུ་དགོས་འདུག། དེ་འབོད་སྐུལ་དེ་ཞུ་དུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་ཨ་ནི་ཅིག་གི་རྒྱ་བོད་ཞི་མོལ་ཟེར་དུས་སྐོར་ལ་ཡང་ཅིག་གི་གཞུང་གཞུང་གི་འབྲེལ་བ་བྱས་ཏེ་བཀའ་མོལ་གནང་ཡ་གཅིག་པུ་ཅིག་གི་ཡང་དགོངས་པ་བཞེས་ཨ་ཡོད་ན་ཟེར་ན། ད་རྒྱ་མི་རིགས་དང་བོད་མི་རིགས་བར་ལ་ཡང་འབྲེལ་བ་དང་སྐད་ཆ་ཡོང་ཡ་དང་ཅིག་གི་བགྲོ་གླེང་བྱེད་ཡ་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་ཡ་དེ་ནང་ལོ་དང་ཞི་མོལ་ཡོང་བའི་སྐབས་ལ་འབྲས་བུ་ཐོན་པ་བྱུང་ཡ་ལ་ཡང་ཁོར་ཡུག་དེ་གལ་ཆེན་པོ་ཞིག་དེ་འདྲ་ཡིན་ཙང་། རྒྱ་བོད་ཞི་མོལ་གྱི་འབྲེལ་བ་དེ་ལམ་འདྲ་མི་འདྲ་བ་གཞུང་གཞུང་གཅིག་ཆགས་ཀྱི་ཡོད་རེད། དཔེར་ན་གཞུང་གཞུང་ ཨ་ནི་ཤེས་ཡོན་ཅན། བོད་པའི་ཤེས་ཡོན་ཅན། རྒྱ་ནག་གི་ཤེས་ཡོན་ཅན། བོད་པ་ནང་པ། རྒྱ་མི་ནང་པ། ཨ་ནི་བོད་མི་གཞོན་ནུ། རྒྱ་མི་གཞོན་ནུ། ད་དེ་འདྲའི་གི་ཅིག་གི་ཨ་ནི་ཅིག་བོད་མི་ནང་ལ་ཡང་དམིགས་བསལ་ཁོར་ཡུག་ཐོག་ལ་དོན་ཐུགས་སྣང་དང་འགན་འཁྱེར་ཏེ་ཕྱག་ལས་གནང་མཁན་དང་། རྒྱ་ནག་ནང་ལ་ཡིན་ན་ཡང་ཅིག་ཁོར་ཡུག་ཐོག་ལ་འབད་བརྩོན་བྱེད་མཁན། ད་དེ་འདྲའི་གི་ལམ་མང་པོ་ཅིག་ཡོང་གི་རེད་པ། དེ་འདྲའི་ཐོག་ལ་ཨ་ནི་ཅིག་གི་ཡང་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡག་གི་ད་ལྟ་བཀའ་ཤག་ནས་སྲིད་བྱུས་དེ་སྲིད་བྱུས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་2014་ནང་ལ་ཡང་ཅིག་གི་བོད་པའི་གི་མཁས་པ་དང་རྒྱ་ནག་གི་མཁས་པ་དེ་འདྲའི་གི་ཚོགས་འདུ་དེ་འདྲ་ཅིག་ཁ་ཤས་ཅིག་གོ་སྒྲིག་ཞུ་ཡག་གི་ཅིག་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། དྲི་བ་མཐའ་མ་ཡིན། ངའི་མིང་ལ་ཡ་སེམས་ལ་རྒྱལ་བ། ཚོགས་དྲུང་ལས་ཁུངས་ནས། ད་རེས་ཁོང་སྐལ་བཟང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ང་ཚོ་བོད་པ་ཕྱོགས་ནས་སྤྱི་ཚོགས་ཐོག་མར་རང་བཙན་ནས་བཟུང་བྱས་རིམ་པས་རིམ་པས་ད་ཆེས་མཐོའི་རང་སྲོག་རང་སྐྱོང་ཟེར་ན་མི་འདུག་བོད་དེ་ཞི་བའི་བསྟི་གནས་དང་ཨ་ནི། ཞི་བའི་བསྟི་གནས་དང་ཞི་བའི་བསྟི་གནས་ཡོང་ཡ་ལ་ཡ་དམག་འཁྲུག་མེད་པ་དང་། དགོངས་དག་ཞི་བའི་བསྟི་གནས་ཡོང་ཡ་ལ་ཡ་དམག་འབོར་མེད་པ་དང་། ད་ག་ནང་བཞིན་དམངས་གཙོ་ཀ་བ་གསུམ་དང་ལྡན་པའི་གི་ལམ་ལུགས་ཅིག་དགོས་ཀྱི་ཡོད་ཚེ་ཐོག་མར་རིམ་པས་རིམ་པས་ང་ཚོ་དེ་འདྲ་ཅིག་བརྩད་པ་རེད། དེ་ནས་དེ་ཡང་རིམ་པས་རིམ་པས་ད་2008་ནས་བཟུང་བྱས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་དགོངས་དོན་དང་མ་འགལ་བའི་ཐོག་ནས་ད་ང་ཚོ་དེ་འདྲ་ཞིག་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲོག་རང་གཅེས་ཀྱི་བརྩད་གནང་གི་ཡོད་རེད་བ། དེ་ཡིན་དུས་ད་དབུ་མའི་ལམ་གྱི་གཞི་རྩའི་གི་ཁྱད་ཆོས་ཐོག་ནས་ད་གིན་གོང་ནས་སྐུ་ངོ་ལགས་གསུངས་པ་ནང་བཞིན་ལའང་ག་རེ་ཟེར་དགོས་རེད། གུ་ཡངས་ཀྱི་ཐོག་ནས་ང་ཚོའི་ངོས་ནས་ད་ལྟ་བར་དུ་ཧ་ཅང་གི་རིམ་པས་རིམ་པས་བབས་ཡོད་རེད་ཟེར་ངས་བསམ་གི། ད་ཡིན་པ་ཡིན་ནའི་ང་ཚོའི་གི་དགོས་འདུན་ཐོག་ནས་དེ་འདྲའི་བབས་པ་དེ་ལ་རྒྱ་ནག་ངོས་ནས་ད་ལྟ་བར་དུ་ག་རེ་བབས་ཡོད་རེད་ཟེར། ངའི་ངོས་ནས་ན་ང་ཚོའི་དགོས་འདུན་ཇི་ཙམ་མར་བབས་པ་དེའི་ཚོད་ཀྱིས་རྒྱ་ནག་མངོན་འདོད་དེ་ཁོ་རང་ཚོ་ཤུགས་ཆེར་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་ད་ལྟ་བར་དུ་དེ་འདྲ་ཅིག་མཐོང་གི་འདུག་ཨ་ནི་སྐུ་ངོ་ལགས་ཀྱིས་རྒྱ་ནག་ངོས་ནས་ང་ཚོའི་ནུས་པ་བབས་པ་ནང་བཞིན་ཁོ་རང་ཚོའི་ངོས་ནས་ག་རེ་ག་རེ་བབས་ཡོད་རེད་ཟེར་ནས་དྲི་བ་གཉིས་པ་འདྲ་བོ་དེ་ཐུགས་རྗེ་གནང་། ད་དེའི་ཐོག་ལ་ད་གིན་ངས་ཐབས་ཤེས་དེ་ཞུས་པ་ཡིན། ད་ལྟ་དབུ་མའི་ལམ་གྱི་ཁྱད་ཆོས་གཙོ་བོ་དེ་ཚོ་འགྲེལ་བཤད་ཞུ་དུས་གོང་ལ་ཁྱད་ཆོས་ཚང་དགོས་ཡ་དེ་གཅིག་དེ་བོད་ཀྱི་ནི་ཛ་དྲག་གི་བོད་མི་མང་ལ་ཛ་དྲག་གི་གནས་ཚུལ་འཁྲིད་བསྡད་པ་དེ་དང་གནད་དོན་དེ་དང་རན་པ་ཅིག་དགོས་པ་རེད། ཨ་ནི་གཅིག་གི་འདི་གཅིག་བྱས། ཨ་ནི་བོད་མི་མང་གི་གཞི་རྩའི་གི་དགོས་མཁོ་དང་མཐུན་པ་ཅིག་དགོས་རེད། དེ་ཡིན་དུས་གོང་ལ་ད་གིན་ཞུས་པ་ནང་བཞིན་བྱས་ཏེ་གཅིག་གི་ལངས་ཕྱོགས་དང་དགོས་མཁོ་གཉིས་དབྱེ་བ་ཅིག་ཕྱེ་དགོས་མེད་ན་ཟེར། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་དབུས་བོད་མིའི་གི་དབུ་ཁྲིད་རྣམ་པའི་གི་དབུ་མའི་ལམ་དེ་ཐག་གཅོད་གནང་དུས་གོང་ལ་གཞི་བཞག་ས་དེ་བོད་དེ་ད་གང་ལྟར་ད་ལྟའི་གི་གནས་སྟངས་དེ་ལ་བོད་མི་རིགས་དང་ཆོས་དང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་བཅས་པའི་གི་རྩ་བརླག་ཏུ་འགྲོ་ཡག་གི་དུས་ཚོད་ཅིག་ནང་ལ་དེ་སྲུང་སྐྱོབ་བྱེད་ཡག་དེ་ད་དགོས་མཁོ་དང་པོ་དེ་ལས་འགན་དང་པོ་དེ་རེད་ཤག་དེ་འདྲ་ཡིན་དུས་གོང་ལ་ཅིག་གི་དེ་ཡིན་དུས་གོང་ལ་ད་དགོས་མཁོ་དེ་སྒྲུབ་ཡག་ཆེད་དུ་ལ་ཨ་ནི་ཅི་ཟེར་དགོས། ད་དབུ་མའི་ལམ་དེ་དབུ་མའི་ལམ་ཟེར་ཡ་དེ་དབུ་མའི་ལམ་དེ་ལྟ་གྲུབ་ཅིག་ཆགས་འགྲོ་གི་ཡོད་རེད་པ། ལྟ་གྲུབ་དེ་ག་རེ་ཟེར་སོང་ན་འཚེ་བ་མེད་པའི་ལམ་ཐོག་ནས་ཨ་ནི་རྙོག་དྲ་དེ་ཞི་མོལ་བྱས་ཏེ་གཉིས་ཆ་ལ་ཁེ་ཕན་ཡོད་པ་གཉིས་ཆ་གི་མོས་མཐུན་བྱེད་ཐུབ་པ་ཅིག་གི་ལམ་ཐོག་ནས་སེལ་ཡ་དེ་དབུ་མའི་ལམ་གྱི་ལྟ་གྲུབ་རེད། ད་ལྟ་གྲུབ་དེ་འདྲ་ཅིག་གི་འོག་ནས་ཨ་ནི་ གྲོས་འཆར་ཟེར་ཡ་དེ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དཔེར་ན་ཞི་བདེ་དོན་ཚན་ལྔ་དེ་ཡང་གཅིག་ཆགས་འགྲོ་གི་རེད། སི་ཊ་སི་བུག་གི་དེ་ཡང་གཅིག་ཆགས་འགྲོ་གི་རེད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་ས་གནས་རང་སྐྱོང་ལྗོངས་ཟེར་དེ་ཡང་གཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཁོང་ནོ་ད་ལྟའི་གི་ད་ཅང་ཅིག་གི་ད་ལྟ་བར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཐོག་ནས་ལངས་ཕྱོགས་དེ་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ལྗོངས་ད་དེ་ང་ཚོའི་བོད་མི་ཚོ་གི་མེད་དུ་མི་རུང་བ་དགོས་མཁོ་མེད་དུ་མི་རུང་བ་དེ་ཡིན། དེ་ནས་ད་དེ་ནས་བབས་ས་ཅིག་ད་དེ་ཚོ་མེད་དུ་མི་རུང་བ་བོད་མི་རིགས་དེ་འཚོ་ཐུབ་ཡ་དང་གནས་ཐུབ་ཡ་དང་མེད་དུ་མི་རུང་བ་རེད། དེ་ཅིག་གི་གསལ་བཤད་མང་པོ་གནང་ཚར་ཡོད་རེད། ཡིག་ཐོག་དང་ངག་ཐོག་ནས་གསལ་པོ་ཞུ་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཕལ་ཆེར་དབྱིན་ཇིའི་ལབ་སྟངས་བྱས་ན་ང་ཚོའི་གི་bottom line་དེ་ད་དེ་ཆགས་འགྲོ་གི་ཅིག་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ས་གནས་རང་སྐྱོང་དེ་ཡིན་ན་ཡང་ད་ཁྱོད་རང་གསུངས་པ་དེ་བདེན་པ་རེད། གུ་ཤངས་ཞེ་པོ་ཅིག་བྱས་ཏེ་རྒྱ་མིའི་གི་རྩ་ཁྲིམས་དང་མཐུན་པ། རྒྱ་ནག་ཁོ་རང་ཚོ་གི་ཅིག་གི་ཆབ་སྲིད་ཀྱི་ལམ་ལུགས་དང་མཐུན་པ། དེ་འདྲའི་ཅིག་གི་འོག་ནས་ཨ་ནི་བོད་མི་རིགས་ལ་དགོས་ཡག་གི་མེད་དུ་མི་རུང་བ་དགོས་ཡག་གི་གནད་དོན་དེ་ཚོ་ད་བོད་མི་ཚོ་ལ་གནང་དགོས་ཀྱི་འདུག་ད་ཡིག་ཆ་དེ་ངས་ཅིག་གི་ང་ཚོའི་གི་རྩ་འཛིན་བྱེད་ཡག་དང་ཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག